སྐྱོན་མེད་དེ་ས། ཕོ་གསུམ་མོ་གཉིས་ཀྱི་ཡི་གེ་དེ་རྣམས་ཉིད་སྔོན་འཇུག་དང་མིང་གཞི་ལ་སྦྱོར་བས་སྒྲ་གདངས་འབྱུང་ཚུལ་ཉིད་འཆད་པའི་ཕྱིར་རོ། ཕོ་གསུམ་མོ་གཉིས་ཀྱི་ཡི་གེ་དེ་རྣམས་སྔོན་འཇུག་དང་མིང་གཞི་ལ་སྦྱོར་བས་སྒྲ་གདངས་འབྱུང་ཚུལ་ཉིད་འཆད་པའི་ཕྱིར་སྙམ་ནའང་མི་འཐད་དེ། གཉིས་སུ་དབྱེ་ཞེས་ངེས་བཟུང་མཛད་པ་ལས་འགལ་བའི་སྐྱོན་དང་ཐུན་མོང་གི་འཇུག་པ་བསྟན་པའི་སྐྱོན་གཉིས་སེལ་བར་མི་ནུས་པའི་ཕྱིར་རོ་བསམ། ད་ཁོས་ཀྱི་རྩོད་པ་སྤོང་གི་ཡོད་རེད་བ། ཁ་ཅིག་གིས་ཚུར་ལན་བརྒྱབ་བྱས་སྐྱོན་ཡོད་མ་རེད་ཟེར་བྱས། མ་ནིང་གི་འཇུག་པ་དང་བཤད་རེད། ཨ་ནི་ཕོའི་ནང་གསེས་དང་མོའི་ནང་གསེས་གཉིས་མ་ཤེས་པས་ནི་སྐྱོན་ཡོད་མ་རེད། དེ་གི་དེའི་ཕྱིར། སྔོན་འཇུག་དང་མིང་གཞི་གི་སྒྲ་གདངས་ནང་བཞིན་ཞིག་བཤད་བཞག་ན་འགྲིག་རེད། ད་ལབ་ཀྱི་ཡོད་མ་རེད། དེ་འདྲའི་ལབ་པའི་དབང་དུ་བཏང་ན་ཡང་ཟེར། འགྲིག་གི་མ་རེད་ཟེར། གཉིས་སུ་དབྱེ་ཞེས་ངེས་བཟུང་མཛད་པ་ལས་འགལ་བས་དེ་འདྲའི་ལབ་པ་ཡིན་ན་གང་ལྟར་འགྲིག་གི་ཡོད་མ་རེད། ཁྱེད་རང་གིས་རྟགས་གསུམ་འདི་གཉིས་ནང་ལ་དབྱེ་ཚར་ཡིན་པ། མོ་དང་མ་ནིང་གཉིས་ཕྱོགས་གཅིག་ལ་བཞག་ཕོ་དེ་ཕྱོགས་གཅིག་ལ་བཞག་གཉིས་ཡིན་པ་ཁྱེད་རང་གིས་བཤད་ཚར་བ་རེད། ཁྱེད་རང་གིས་བཤད་རྒྱུ་ད་ག་རང་ཡང་འགལ་འགྲོ་གི་འདུག་ཟེར། ཐུན་མོང་གི་འཇུག་པ་བསྟན་པའི་སྐྱོན་གཉིས་སེལ་བར་འགྱུར་རོ། ལྷག་པར་དུ། ཨ་ནི་ཐུན་མོང་གི་འཇུག་པ་བསྟན་པར་འགྱུར་ཟེར་ན། མོ་དང་མ་ནིང་གཉིས་ལོགས་ཀ་ལོགས་ཀ་བཤད་དགོས་རེད་དེ། ལོགས་ཀ་ལོགས་ཀ་མ་བཤད་དེ་མཉམ་དུ་བཤད་པའི་གི་སྐྱོན་འདི་མེད་པ་ཆགས་ཐུབ་ཀྱི་མ་རེད། དེ་ཡིན་པ་སོང་ཙང་། གཞུང་དོན་མ་ཚང་བའི་སྐྱོན་འགྲོ་གི་རེད་ཟེར། དེ་ལྟར་གཞན་གྱི་འདོད་པ་ལ་དཔྱད་པས་རང་ལུགས་འཐད་པར་སྒྲུབ་པའི་སྐབས་དོན་ཡིན་པ་དང་བཤད་པ་གཞུང་དོན་མཐུན་པ་དང་གཞུང་གི་བསྟན་བྱ་རྫོགས་པར་སྒྲུབ་པའི་ཕྱིར་རོ་ཟེར། ད་ཁ་ཅིག་ཁ་ཤས་ཀྱིས་དེ་ལ་ངོས་འཛིན་བྱེད་ཐབས་ཤེས་བྱེད་བྱེད་འགྲེལ་བཤད་བརྒྱབ་པ་ཡིན་ཟེར། ད་སྐབས་དོན་ཨ་ནི་རང་ལུགས་གང་ཡོད་པ་དེ་བཤད་ཚར་བ་ཡིན། ཁ་ཅིག་དེ་བཤད་ཚར་ཡིན་ཟེར། ད་ག་རེ་བཤད་ཡིན་ཟེར་ན་དཔེར་བརྗོད་བཤད་ཀྱི་ཡིན་ཟེར། གསུམ་པ་ཐུན་མོང་དུ་དེ་དག་གི་དཔེར་བརྗོད་བསྟན་པ་ནི་ཟེར། རྟགས་གསུམ་སྤྱིར་འཇུག་ཚུལ་གྱི་དཔེར་བརྗོད་ཞར་ལ་གཏོགས་པའི་དབང་དུ་བྱས་ནས་འདིར་ནང་གསེས་རྟགས་བརྒྱད་ཀྱི་འཇུག་ཚུལ་གྱི་དཔེར་བརྗོད་ཕྱོགས་དང་འགོད་པ་ནི་ཟེར། ད་སྐྱེས་བུ་རབ་ཀྱི་དཔེར་བརྗོད་རེད། སྐྱེས་བུ་རབ་ཚང་མ་ལ། རྗེས་འཇུག་ཕོ་ག་ཡིག་ལ་ཡང་འཇུག་ས་ཡོད་པ་ཚང་མ་ལོ་སྐྱེས་བུ་རབ་ཡིན་ཟེར། དེ་ནས་ཤོག་གུ་རྗེས་མ་དེ་ནང་ལ་སྐྱེས་བུ་འབྲིང་ནི་ཟེར། སྐབས་སློབ་གྲབས་རྗེས་འཇུག་བ་ལ་ཡང་འཇུག་ས་ཡོད་པ་ཚང་མ་སྐྱེས་བུ་འབྲིང་། དེ་ནས་སྐྱེས་བུ་ཐ་མ་དེ་ག་རེ་ཟེར་ན། རྗེས་འཇུག་ག་ད་བ་ས་བཞི། ག་དང་བ་ལ་ཡང་འཇུག་མེད་པ་བྱས། རྗེས་འཇུག་ད་དང་ས་ཡིན་ན་སྐྱེས་བུ་ཐ་མ་ཡིན་ཟེར། ཕོ་ལ་རབ་འབྲིང་ཐ་གསུམ་ཚར་བ་རེད། ད་མོ་ལ་མོ་མཚམས་དང་ཤིན་ཏུ་མོ་གཉིས་ཀྱི་ནང་ནས་ང་མ་གཉིས་ལ་ཡང་འཇུག་ཡོད་ན་མོ་མཚམས་ཡིན་ཟེར། རྐང་སྐམ་ལ་སོགས་པ། ཨ་ནི་ང་མ་ཡང་འཇུག་མེད་པ་བྱས། རྗེས་འཇུག་འ་བཏགས་ཅན་ཡིན་ན་ཤིན་ཏུ་མོ་ཡིན་ཟེར། རྐང་རྐོང་ལ་སོགས་པ། དེ་ནས་འགྱུར་བ་མ་ནིང་དང་མཚན་ཉིད་མ་ནིང་རེད། འགྱུར་བ་མ་ནིང་ནི། མིང་གཞི་ཕོ་ལ་ཡང་འཇུག་ཡོད་མེད་གང་རུང་འགྱུར་བ་མ་ནིང་ཡིན་ཟེར། དྲག་ཕྲད། ཨ་ནི་མིང་གཞི་མོ་ལ་ཡང་འཇུག་མེད་པ་ཞན་ཕྲད། འོ་དེ་གཉིས་འགྱུར་བ་མ་ནིང་རེད། ཟེར་ཏེ་མིང་གཞི་ཕོ་ཡིན་ན་ཡང་འཇུག་ཡོད་ནའི་འགྲིག་གི་རེད། མེད་ནའི་འགྲིག་གི་རེད། མཚན་ཉིད་མ་ནིང་ནི་མིང་གཞི་མོ་རེད། ཡང་འཇུག་ཡ་ཡོད། ཡང་འཇུག་ད་ཡོད་རེད། མཚན་ཉིད་མ་ནིང་ཟེར། ད་མཚན་ལྡན་མ་ནིང་འདི་ནང་ལ་ཡང་འཇུག་ཡོད་པ་ཡོད་རེད། མེད་པ་ཡོད་རེད་བ། དངུལ་ཆུ་གི་ལུགས་བྱས་པས་ན་ཡང་འཇུག་ཡོད་པ་འདི་དྲག་ཕྲད་ནང་ལ་བཞག་བཞག་རེད། འགྱུར་བ་མ་ནིང་ནང་ལ། འདི་ནང་ལ་གཉིས་ཀ་ལོ་མཚན་མེད་མ་ནིང་བཞག་བཞག་རེད། དགོངས་པ་ཞེས་གསུང་ཡང་བྱས་པས་ན་འདི་དངུལ་ཆུ་བཞག་པ་ནང་བཞིན་བྱས་རྗེས་འགྱུར་བ་མ་ནིང་ལ་བཞག་ན་ཡག་པོ་འདུག་གང་ཡིན་ཟེར་ན་མ་ནིང་མ་ནིང་མཚན་མེད་མ་ནིང་བྱས་ཁོ་ལ་ཕོ་དང་ཕྲད་པ་སོང་ཙང་ཅུང་ཟད་སྒྲ་དྲག་པ་གོ་གི་རེད་ཟེར་བྱས། ཡིན་ན་ཡང་སི་ཏུ་འགྲེལ་ཆེན་རང་ལུགས་ནང་ལ། མཚན་མེད་མ་ནིང་ནང་ལ། མ་ནིང་མ་ནིང་ཕྲད་པ་ཙམ་དུ་མ་ཟད་ཡང་འཇུག་ཡོད་ན་ཡང་མཚན་མེད་མ་ནིང་བཞག་ཡིན་གསུང་གི་རེད། དཔེར་ན། ཕྱིན་མཐུན་མཐར་མཐོར་འཁྲུལ་འཕྲུལ་ལ་སོགས་པ་དེ་རྣམས་ཏེ་དེ་དག་གིས་མཚོན་ནས་རྒྱ་ཆེར་ཤེས་པར་བྱའོ་ཟེར། ད་དེ་ནས་ག་རེ་ཚར་བ་རེད་ཟེར་ན། ཨ་ནི། ཇི་ལྟར་འཇུག་པ་ལ་སྒྲའི་ཚུལ་ཇི་ལྟར་འཇུག་པ་དང་དོན་གྱི་ཚུལ་ཇི་ལྟར་འཇུག་པ་གཉིས་ཀྱི་ནང་ནས། སྒྲའི་ཚུལ་ཇི་ལྟར་འཇུག་པ་དེ་ཚང་མ་ཚར་བ་རེད། ད་དེ་འདྲ་གཞན་པ་དེ་ག་རེ་ཚར་བ་ཟེར་ན་དོན་གྱི་ཚུལ་ཇི་ལྟར་འཇུག་པ་རེད། ད་དོན་གྱི་ཚུལ་ཇི་ལྟར་འཇུག་པ་ཟེར་དེ། རྟགས་མཚུངས་དང་། བརྗོད་བདེ་ཟེར་དེ། ད་སྔ་མ་སྔོན་འཇུག་སྔ་བཞིན་སྦྱར་ཟེར་དེ་སྔ་མ་དེ་ངོས་འཛིན་གསལ་པོ་ཅིག་དོན་གྱི་ཚུལ་ཇི་ལྟར་འཇུག་པ་སྐབས་སླེབས་དགོས། འཛིན་གྲྭ་གྲོལ། ཞྭ་ལུ་གི་རྟགས་འཇུག་གི་འགྲེལ་པའི་གི།